བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་ཚེས་པ་གི་ཞིག་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ནི་ས་ད་གི་ནང་ཆེན་རྒྱལ་ཆེན་པ། ད་མིག་པུར་འབུད་དུས་ས་ད་རྒྱལ་ཆེན་པ། ཡང་དོག་རོ་ཞིག་ལྟ་ཡིན་པ། ནང་ལ་ཞིག་ཞེ་ན་ཚོགས་འགྲོ་ཞིག་ལྟ་ཡ་ང་ཚོ་ཞིག་ཙང་ད། མང་པོ་ད་ལྟ་ཡིར་ལ་ཐུག་མ་ར་ཡིན་ན་ཁ་ཤས་ཤིག་ལྟ་ངན་ཅིག་གཉིས་ཅིག་ངས་ཞིག་ལྟ་འོ་ར། ཨ་ནི་ཡང་དོག་རོ་ཞེ་ན་ཚོགས་ཁྱོན་ད་ཨ་ནི་ངས་ད་བརྗེ་པོ་རྒྱག་བཞིན་པ། བརྗེ་པོ་རྒྱག་ཡ་ཁོ་ར་དགའ་རོགས་གོ་རེ་བྱོས། ད་ད་རེས་ག་རེ་ཡིན་ན་བསམ་གྱི་ཡིན་ར། ད་ད་རེས་ང་ཚོ་སྦྱིན་བདག first time ད་ང་ར་སོ་གཞིས་ཆགས་ཁོ་རང་ལ་ར་ད་ལོ་རྟག་པ་ལོ་གསར་ད་ཚེས་པ་4 ཚེས་པ་3དེ་བ་ལ་ར་དེ་བྱེད་ཁོ་ར་དར་ལྕོག་བཏགས་ཁོ་ར། ད་རེས་ཡང་ཁོ་དར་ལྕོག་བཏགས་འགྲོ་ས་དར་ལྕོག་གཉིས་ང་ཚོ་ད་ནང་ལ་བཏགས་ཡིན་པ། དར་ལྕོག་གཉིས་ཡོད་ནང་ལ་བཏགས་ར། དར་ལྕོག་གཉིས་ནང་བཏགས་ར་གཞན་པ་དར་ལྕོག་གཅིག་དེ་ཡར་ཁྱེར་འགྲོ་ས། གཅིག་གང་ལ་བཏགས་ཡིན་ལ་ཟ་ད་ཁོ་དེ་འགྲོ་སོ། ད་ད་རེས་ཁོ་ཁོ་ར་ཁ་པར་གསར་པ་ཉོས་ཡོད་ར་ད་གཉིས་བྱས། ད་འོ་དེ་ནས་འདི་བྱས་ཡིན་ལ་པར་རྒྱག་ཡིན་ལ་ཟེར་ཨ་ནི། པར་གཙང་མ་མཐོང་གི་འདུག་ཅེས་ང་ལ་བསྐུར་ཡ་ཡིན་ལ། ད་འོ་དེ་བཞིན་ནང་ལ་ཁྱེད་རང་བཟོས་ནས་བསྡད་ཡ་ལ་ད་ངས་སྦྱིན་བདག་ལས་ཏག་ཏག་བཟོས་བསྡད་འདུག་ཁབ་ཏུ་ལས། ཧ་ལོ། ད་ལོ་གསར་ཚེས་པ་3པ་ལ་ད་ང་ཚོ་ཀེམ་གྱི་དར་ལྕོག་བཞེངས་ཀྱི་འདུག་ད་ང་ཚོ་འཛེག་ཐུབ་མཁན་མེད། ད་རོང་འབྲོག་རེད། སྔོན་མ་ཡང་ལྕང་མ་སྡོང་པོ་པུ་ར་འཛེག་འགྲོ་ཡ་ད་ཡོད་མ་ད། ད་མི་རྒྱགས་པ་རྒྱང་ས་རི་རི་རྒྱང་ས་ཤ་རྒྱང་ས། ད་མི་འདུག་པུ་ར་རྒྱགས་པ། འདི་ད་ང་ཚོ་ཡོད་ན་མེད་ན་བསྟན་མཐོང་མེད་ད་ཡིན་ཅེ། ག་རུ་ན་ཁོ་རང་རེད་ཡ་ཐོན་མཐོང་མེད། འདི་སང་ག་འདྲ་ཡག་པོ་འདི། འདི་ད་ཨ་ཆུན་ལེགས་སོ། བཀྲ་ཤིས་བདེ་ལེགས་ཨ་ཆུན། བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། འདི་འདི་གྲགས་པ་རེད། ཕ། བསྟན་འཛིན། འཇོན་པོ་ཡོད་ད། ཨ་བསྟན་འཛིན་བཀྲ་ཤིས་བདེ་ལེགས། ད་ཅི་གང་དར་ལྕོག་དཀར་ཚར་སོང་། ཞལ་འདོན་སྐྱོར་འདུག་ཤག་ཞལ་འདོན་སྐྱོར་འདུག་ཤག་འདི་ཅི་གང་ལ། ཅི་གང་ལ། ག་དུ་ངའི་སྦྱིན་བདག་གོ། ཨ་མ་སྦྱིན་བདག་དེ། སྦྱིན་བདག་འོ་དེ་ཕ་ཁོབ་ཅ་ན་སྒུག་ཕྱི་མ་ས་ལྷག་དེ་ཤི། ཨ་ཡ། ད་རེས་ངའི་སྦྱིན་བདག་འོ་མ་ཁྱེར་ལེ་ཤག་མཐོང་མི་འདུག་དེ་ང་ཚོ་ཁྱི་ལ་འོ་མ་སྤྲད་དེ་ཤག་དེ། ང་ཚོ་ཁྱི་ལ་འོ་མ་སྤྲད་དེ་དུ་བཏུང་དེ་ཤག་ལོ་གསར་ཚེས་པ་4ལ་བཀྲ་ཤིས་བདེ་ལེགས། དར་ལྕོག་བཏགས་ཡ་རེད། ད་རེས་ཡག་པོ་འདུག་ས། དར་ལྕོག་བཏགས་ཡ་ཡིན་ལ་སྟེ་ད་ང་ཚོ་ཁྱི་འོ་མ་བཏུང་དེ་ཤག་ལོ་སྟོབས་ན་རྟག་པར་འོ་མ་སྤྲད་དགོས་རེད་ཁོ་ལ། ལོ་མང་པོ་འགྲོ་ཚར་རེད་ཁོ་ལ་འོ་མ་སྤྲད་དགོས་རེད། མི་ཡོད་མ་རེད། སྤུ་གུ་སྐྱེ་ག་འགྲོ་ས། དེ་ཁོ་ལོ་རྟག་པར་འོ་མ་སྤྲད་དགོས་རེད། རྗེས་ཀྱི་འོ་མ་ཞིམ་པོ་དེ། ཞེ་ན་འོ་མ་བཏུང་ད་བཀག་བཏུང་དེ་ཞེ་ན། རྗེས་ག་འདྲ་བཀག་ཡིན། ཞེ་ན་ང་འགྲོ་རེད་ད་བཀག་དགོས་རེད་ད་དེ་དེ། ཞེ་ན་ང་འགྲོ་ར་བཀག་ག་བྱེད་ད་ད་རྗེས་ཀྱི་ཁོ་ཨ་མ། ཨ་མ་ལ་ཏི་ཤི་སྤྲད་ད། རྗེས་ཀྱི་ཨ་མ་ལ། ག་བ། ཞེ་ན་ད་བཀག་འདུག་བཀག་གི་འདུག་གས་འཇོག་རེད་ཤག་རྒན་པས། སྒང་ལ་རྒན་པས། ཏིས་ཆེ་ཁ་ཅིག་མང་པོ་རྒྱག་གི་ལ་ས། थोड़ा सा। མང་པོ་རྒྱག་གི་ལ་ས་ད་རིང་། རྫུན་མ་རེད་ད་རྫུན་མ་རེད་ད་ཁོ་རྒྱག་ཐུབ་མེད་ད་བློ་ཁོག་མེད་རེད་ལན་དེ་ག་ས། ངས་རྒྱག་གོ་ངས་ཕྱི་གོ་ལེགས་ར་རྒྱག་ཐུབ་མེད་རེད་ད་རྒྱག་ཐུབ་མ་ས། རྒྱག་ཐུབ་སྐྱ་མ་ཐུབ། ཨ་ངས་ལྟ་བ་ཁ་ཅིག shy, shy person. དེ། ད་དེ་ཚིག་མི་ད། ས་ཚིག་འོ་ན་ང་ཚོ། ག་རེ་བྱེད་འདུག་ང་ཚོ་མི་དེ་གས། ཁ་ནས་ཚུར། Shy person རེད་འདུག་ལ་མི་ངོ་ཚ་ནང་བྱེད་འདུག་ལ། Hello guys, देखो ना, देखो ना, कौन है ये? कौन है? देखा हुआ। बोलो ना, बोलो ना, ये कौन है ये? ये देखा हुआ है। ये कौन सा प्राणी है ना? कौन सा प्राणी है? ད་ད་གིན་ཞོགས་ཀས་གཉིས་གཉིས་གཅིག་སྒང་ལ་བདམས་ད་དར་ལྕོག་རླུང་རྟ། ད་གཉིས་དེ་བདམས་མེད་ད་ཡི་ནང་ལ། ད་རེས་ཚེས་པ་4་དེ་ཞེ་པོ་ཡག་པོ་འདུག་ལགས་སོ། འཕྲོད་སྦྱོར། དར་ལྕོག་ལྟ་ཡག་གི་འཕྲོད་སྦྱོར་ཡག་པོ་འདུག་ས། ད་བླ་མ་མང་པོ་ལ་ལུང་ཞུ་སྐད་ཆ་དྲིས། ད་ཁོང་ཚོ་ད་རེས་ཡག་འདུག་ས། དར་ལྕོག་ལྟ་ཡག་ཚེས་དེ་ད་རེས་ཡག་འདུག་ས། ཨ་མ་གྲུབ་པ་ཡིན་འདུག་རྒྱ་ཞིག་ལ། དར་ལྕོག་ག་ལ་རུབ་ཟེར་ན། དེ། ཨེ་འདྲ་ཆགས་པ་འདྲ་ཞིག་རེད། ཨེན་ཊར་ཊེན་མེན་ཊི་ཡིན་པས། ཨ་མ་མ་མ། ས་ངོ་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 ས་ངོ། ངས་ཅིག་བརྙན་ཐུང་ལྟ་མཁན་ཁྱོད་རང་ཨེན་ཊར་ཊེན་མེན་ཊི་བྱེད་དགོས་རེད། ཨེན་ཊར་ཊེན་མེན་ཊི་བྱེད་ཟེར་ལབ་མ་ཤེས་ཁྱོད་ཚོས་མ་བྱེད་ན་ཡོད་དོ། ཨེན་ཊར་ཊེན་མེན་ཊི་བྱེད་ཤེས་ཡོད། ང་ཚོ་བརྙན་ཐུང་ལྟ་མཁན་དེ་ག་ཨེན་ཊར་ཊེན་མེན་ཊི་བྱེད་མ་ཤེས། ཅི་གང་བཏགས་ཚར་ཡིན། ཁ་བརྡ་མེད་བསམ་ས་ཡོད་འཇོག་རེ་ཁ་བརྡ་འདུག་དེ། देने वाला जब भी देता देता छप्पर फाड़ के किदी किदी कितना ལ། འདི་མི་འདུག་བསམ་ས་ཏག་ཏག་འདུག་འདི་ཚུར་བཞག་आओ आओ पास आओ आओ ཏིའུ་ལ་ཁྱེར་ལེ་ཤོག་ཐག་རིང་དྲགས་ན་ང་ཚོ་སྦྱིན་བདག་སྐྱེ་དགོ་ཐག་རྩ་ལ་ཡོད་ན་སྐྱེ་གོ་མི་འདུག་ར། ཐག་རིང་པོ་དེ་འདྲ་ད་གོ་གི་ཡོད་འགྲོ་ད། སོ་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 སོ། ཡ། འགྲོ་རྫུན་མ་འགྲོ་འདི་ཕ་ཐེངས་འགའ་ཞིག་ད་རིང་འགྲོ་འདི་ད། ནི། ཡ། མེ་ཏོ་ལ། འདི་ཕ་ཐེངས་ད། ག་འདྲས་ཞིག་འདུག་ཅིག་ལྟ་འོ། འདི་ག་ཇི་བ་འདི་ས་རི་ཐེངས་ད་ས་རི་བཟོ་ཡ་མི་མེ་ཏོ་ཕ་རྒྱུད་ད། ཕ་རྒྱུད་ད་གཉིས་ཡོང་ས་རེད། གཅིག་ཁོ་ར་ཡོང་ས་རེད་ད། དེ་མ་འཛིན་ཕ། ནང་ཆོད་བཏགས་ཤེས། གསང་སྤྱོད་མ་རེད། གསང་སྤྱོད་ཁ་བཏགས་ཤིང་། ནང་ཆོད་འདི། མར་མར་འཐེན་འདི་ལ་གསང་སྤྱོད་བཏང་། ཨ་ལེ་གཉིས་བཏགས་ས་གཅིག་ཡིན་ས་མ་རེད་ད། གཉིས། གཞན་ཕ་ནས་ར་ཁ་བཏགས་འཇོན་རྒྱབ་དེ་ནི་ཁ་བཏགས་དེ་མིན་ན་ཨ་འདུག་ཕྱིན་ན་འགྲིག་ས་རེད། འདི་གཅིག་བྱས། གཅིག་འདི་ཕར་བྱས་སྤྲང་གི་བར་དུ་འགྲོ་ཤེ་ན་འདུག་ཨ་འདི་ཕྱིན་ནས། རེད་ཐོག་དམ་བྱས་ན། རེད་འདུག་ཐོག་རེད་བཟོ་ད། ཡ་གཅིག་གོ་དམ། ཡ་གཅིག་ད་ག་རང་བཞག་ཤག་ཁ་བཏགས་ཁ་བཏགས་ཡོད་དོ། ཁ་བཏགས་གཉིས་བཏང་། ཁ་བཏགས་གོ་དོ། ཁ་བཏགས་དེ། ཨ་མ་མེ་ཏོག་ལ། སྐད་ཆ་བཤད་སྟངས་དང་ག་རེ་ནོར་འདྲི་ཤོར་ན་གོང་གའི་མེད་ཨ་ཞུ་ལ་ཡ་ད། ནོར་མེད་བསམ་བསམ་འགྲོ་ཞིག་ཡང་ང་ཚོ་མི་དེ་གའི་སྦལ་ག་ཁལ་རེད་ད། ང་ཚོ་སྦལ་ག་ཁལ་རེད་ད། སེམས་གཏིང་ནས་བོད་པ་ཡིན། फिर भी दिल है བོད་པ། फिर भी दिल है བོད་པ། फुल བོད་པ है। फुल བོད་པ है। थोड़ा थोड़ा मिक्स नहीं है। थोड़ा थोड़ा मारा। འདྲེས་མ་ལུག་དང་ར་མ་ལུག་དང་མེད། ར་མ་ལུག་དེ་འདྲ་མེད། པིའོར་ཡིན་པིའོར། པིའོར་པིའོར་ཡིན་ལ་སྤྲུལ་ནས་ད་ཡ་མེད་རྒྱུ་ཅིག་ཡིན། པིའོར་རེད་པའི་པིའོར་ང་ལ་པིའོར་རེད་པའི། པིའོར་རེད་པིའོར་ལ་སྟ། ཡ། ཕ་ཁྱེར་ཕ་ཁྱེར། ཨེ་ཇོ་བོར་གྱི་ཁྱོ་ག་སྐྱེ་དམན་དེ་ལས་ཀ་བྱེད་དང་ཕྲུ་གུ་ཤོར་གྱི་འདུག་ད་ལྟ་ཤོར་མ་སོང་། ད་འཛེམ་གྱི་ཨ་དེ། ཇི་བོ་ཆེ་དང་དེ་འདྲ་ཞིག་ཨ་མ་ཁོང་ཅི་སོང་ཤིང་སིམ་དགོས། ཤིང་འདི་སྐད་ད་འཇུག་དགོས། ངས་སུ་ཨ་གོ་རི་ག་སེམས་ཁྲལ། ཨ། རི་ན་རི། དེ་རིང་ཨེ་སྐད་ཆེན་པོ་རྒྱག་དུས། ཡ། རང་ཨ་མ་ཨོ། ཨ་མ་ཤོར་དམ་ཚན་པས། དཀོན་མཆོག་གསུམ་སྐད་ཚ་འགྲོ་བར་བྱེད་དུས། ཧི་ལེ་ཧི་ལེ་འགྲུ་ལེ་འགྲུ་ལེ། ད་ངས་མར་དེ་ཡར་ཀ་ཞིག་བརྒྱབ་དགོས། ཡར་ཀ་རྒྱབ་ཤོག་ཨ་མུལ་བ་ཊར་གྱི་ཡར་ཀ་ཡར་ཀ། ཨ་མུལ་བ་ཊར་གྱི་ཡར་ཀ་ཅིག་རྒྱབ་ཤོག་ལ། ཡར་ཀ། ཡ། ལྷག་མ་དེ་བཞག་ཤོག་ཕ་ལ་རྒྱག་ཆོག་ཕ་རྒྱག་མེད། ཨ་ལེ། མེན་འདི་ལ་རྒྱག་ཤོག་མེན་འདི་རང་ལ་རྒྱག་རེད་ལ། ཚ་བ་ས་ཀྱང་གཙང་མ་གཙང་རྐྱང་ཁ་དཔེ་ཡིན་ད། འདི། པོ་རོ་ན་ཡ་ན་ཡ་མལ་ཧེ། ཡ་ད་འདི་པོ་རོ་ཟ་ན་ག་རེ་ཟ་ན་འདི་ཤ། སུ་ཟ་ན་ཟ། ག་རེ་ཀུ་ཅུ་བི་ཆེ་ན་ཆེ། ད་རེ་མ་ནི། འདི་ཙེ་འདི་ལ་དམ། དེ་ས་དེ་ཁ་ཐུག་སོ། འདི་ལྟོས་འོང་ད་ཤ་ཤོ་ལ་ནི་ཀེམ་ར་ཕ་ག་འདྲ་ཞིག་ཐོན་དེ་ཁ་ཐུག་སོ་འོང་ད། ཁ་ཐུག་མ་སོ་ན་ཁ་སྐྱོང་འོང་ད། ད་ང་ཚོ་ཀེམ་ར་མདུན་ལས་ཀ་བྱེད་ག་རེ། ད་ག་འདྲ། སྔོན་མ་ཡིན་ན་ལྕང་མ་སྡོང་པོ་ལ་འཛེགས་འདུག་ད་དེང་སང་སྐས་འཛེག་སྒང་ལ་འཛེག་ཡ་ལ་རྐང་པ་དང་སི་རྒྱག་གི་འདུག་ད་བུ་ཌ་ཧོ་གི་ཡ། ད་ལོ་50་ཐེབས་འགྲོ་ཡོད། འདི། གོ་ས། གོ་ས་ལས་ཇོ། ད་ཁྱོད་འདི་ཕར་འཐེན་ད། གོ་པ་ལིབ་དང་ནོ་འདི། ལགས་སོ། ད་ཏིས་ཅིག་གོ་ཁྱོད་ཚོ་ལ། སྟོན་གི་སྟོན་གི་ཆེ་གོ། སྟོན་གི་སྟོན་གི་ཆེ་གོ། ཁོ་ལ་སྔགས་བཤད་ད། ཨེན་ཊར་ཊེན་མེན་ཊི་བྱེད་ཨ་ལས་ང་རང་སུ་བརྙན་ཐུང་ལྟ་ངེས་དེ་ཡིན། བྱེད་ཨ་ལས་འབའ་ལགས་སོ་ལགས་སོ། ད་ཁོ་སྤོས་ཁྱེར་ནས་ཤོག་ཨ་ལགས་སོ། ཨེན་ཊར་ཊེན་མེན་ཊི་བྱེད་ཤོག་ཨ་ལས། ངའི་སྙིང་རྗེ་ལྟ་ངེས་དེ་གི་ཉོབ་ཀུར་ད་ལས་འབའ། ག་རེ་ག་ལབ་སོ་ལབ་མ་ཤོག་འདི་ལབ་བཤད་ད་ཁོ་ལ། ཁོ་ལས་དུ་ད་मैं ये करूँ, मैं वो करूँ, मेरी मर्ज़ी ལས་དུ་ད་ངས་ལབ་མ་ལས་པ། སྦྱིན་བདག་ཨེན་ཊར་ཊེན་མེན་ཊི་བྱེད་ཨང་ལོང་གོ། སྤོས་ཀྱི་ཁྱེར་ལོང་། ཨེན་ཊར་ཊེན་མེན་ཊི་བྱེད་དེ། ཨེན་ཊར་ཊེན་མེན་ཊི་བྱེད་དེ་ཡོད་མེ་ཏོག་ལ། ང་རང་དེ་རྐང་པ་དང་སི་རྒྱག་གི་ཤག་ད་བོད། དར་ལྕོག་དཔེ་ཡག་པོ་ཆགས་སོང་། ད་མེ་ཏོག་དར་ལྕོག་དཔེ་སྙིང་རྗེ་ཆགས་སོང་། རླུང་རྟ་དར་རོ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 ། ད་རླུང་རྟ་དར་རོ་ཞུ། ད་ང་ཚོ་ཚོགས་མི་ཚང་མ་རླུང་རྟ་དར་རོ་ཞུ། ཨ་ནི་ང་ཚོ་སེམས་ཁྲལ་བྱེད་མཁན་ཚང་མ་རླུང་རྟ་དར་རོ་ཞུ། ད་ལོ་ལོ་གསར་དཔེ་ཡག་པོ་ཡོང་ཞུ། ད་ལོ་གཅིག་བྱས་ན་མ་འདྲ། ཚེས་པ་གཅིག་སྐོར་གཟའ་ལྷག་པ་འཁེལ་འདུག་ལྷག་དཀར། ཨ་མ་ཁྱིམ་དུ་ཁ་བྲལ་ཤག་ད་ང་འདི་ཚར་སོང་། ད་མ་བབས་ལ་སང་ཚབ་ལ་སྤོས་ཡག་པོ་ཞིག་སྤར། བས་ད། སྤོས་སྤར་ཡིན་པ། སང་ཚབ་སྤོས་ཤིག་སྤར། ད་དེ། རླུང་རྟ་དར་རོ་ཞུ། ད་ང་ཚོ་དར་ཆེན་ཚབ་བྱེད་ད། སོ་ལར་དར་ཆེན་ཚབ་བྱེད། སང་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 ད་རླུང་རྟ་དར་རོ་ཞུ། ད་ལོ་གསར་ཡག་པོ་ར་ལམ་འགྲོ་བྱ་བ་ལམ་འགྲོ་ཡོང་བ་ཞུ། ནང་མི་ཁྱིམ་ཚང་ཚང་མ་སྐྱིད་པོ་ཡོང་བ་ཞུ། ང་ཚོ་ཡུ་ཊུབ་ཤེས་མ་ཤེས་ཝའི་རལ་ཝའི་རལ་ཝའི་རལ་ཆགས་པ་དེ་ལ་ཉི་མ་གཅིག་ལ་10,000 20,000 ལྟ་བ་ཞུ། ད་ཐ་ན་400 500 200 དེ་ག་འགྲོ་དེ་ཤག་ཁྲི་ཁྲི་ལྟ་བ་ཞུ། ཡང་ཁ་ར་བ་ཡང་ཁྲི་ཁྲི་ལྟ་ར་མི་ལེན་མི་ལེན་ལྟ་བ་ཞུ་ལས་ཇོ། མི་ལེན་འདོད་པ་གང་མེད་རེད་ས། ད་འགྲིག་ཤག་ད་དཔེ་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། མུ་མཐུད་ནས་གཟིགས་རོགས་གནང་། རྩལ་ཧོར་སྟོན་སྐྱིད། སྟོན་དུ་མ་དུ་རྩལ་ཧོར་སྟོན་སྐྱིད། རྫུན་མ་ལ་ཡིན། 100 200 ལྟ་ན་འགྲིག་གོ་རེད། 100 200 ལྟ་ན་འགྲིག་གོ་རེད། ག་ཚོད་ལྟ་ན་རང་མི་ལ་འདོད་པ་གང་མེད་རེད། 100 200 ལྟ་ན་འགྲིག་གོ་རེད། ང་ཚོ་གི་ཁ་ལོ་ད། ད་འདི་འདྲ་རེད། སྒོར་མོ་1་ཡོད་ན་སྒོར་མོ་2་ཡོད་རོགས་བྱས་ན་བསམ། སྒོར་མོ་2་ཡོད་ན་སྒོར་མོ་3་ཡོད་རོགས་བྱས་ན་བསམ་ར། ཨ་ནི་འདྲ་བཞིན་འདོད་པ་ཁེངས་ཀྱི་མེད་རེད། ཨ་ནི་འོ་དེ་འདྲ་རེད། ཨ་ནི་འོ་དེ་བཞིན་ད་བརྙན་ཐུང་གོ་སྔོན་མ་ཡིན་ན་ང་ཚོ། སྔོན་མ་ངའི་ཡུ་ཊུབ་རྙིང་པ་དེ་ནས་ན་ང་ཚོ་ལ་ག་ཚོད་ལྟ་གོ་རེད། 130། ཟླ་བ་གཉིས་གསུམ་ལ་130། ཨ་ནི་140། མང་ན་200། དེ་ལྷག་འགྲོ་མེད་རེད། ད་དེང་སང་ད་ཉི་མ་གཉིས་གསུམ་ནང་ན་200་ཙམ། 300་ཙམ་ལྟ་གི་འདུག་ཡ། ད་འགྲིག་གོ་རེད། མི་སྒེར་པ་ཉག་ཉག་ལས་དོ་ག་ཚོད་བླུགས་ན་ཁང་ཡ་མེད་སྐྱོ་དེ་རེད་ལས་དོ། ད་འགྲིག་གོ་རེད། སྙིང་རྗེ་ག་ཚོད་ལྟ་ན་འགྲིག་གོ་རེད། སོ་སོ་གི་ད་ག་ལ་བར་ད་བརྙན་ཐུང་ཡག་པོ་བཟོ་དགོས་ར་ཡ། མི་གི་མང་པོ་ལྟ་ཡ་ཆེད་དུ་སོ་སོ་གི་ཡག་པོ་བཟོ་དགོས་རེད་བསམ་གི་འདུག་ར། སོ་སོ་གི་ཡག་པོ་ཡིན་མདོག་བཟོས་ན་ར། ར་བ་མེད་ཡང་ཉི་མ་གཅིག་ལ་2000 3000 ལྟ་གི་རེད་བསམ་གི་འདུག་ར། ང་ཚོ་ལ་ནི་འདི་འདྲ་དཔེ་ཡག་པོ་བཟོ་ཡ་དེ་འདྲ་ད་གལ་མེད་བསམ་སོང་ར། ད་ང་ཚོ་གི་སྙིང་རྗེ་ཁྱོད་ཚོ་ལ་100%ནི་ད་ང་ཚོ་གི་བརྩེ་བ་སྟོན་བརྩེ་བ་སྤྲད་དང་། ཨ་ནི་ཁ་ལ་འོ་ད་གུས་ཞབས་ཞུ་ཡ་དང་སྐད་ཆ་ཡག་པོ་བཤད་ཐུབ་ཡ་དེ་ང་ཚོ་གི་ད་ག་ར་བྱེད་དགོས་རེད་བསམ་གི་འདུག་ར། སྐད་ཆ་ཡག་པོ་བཤད་ལབ་ན་ར་ད། སྐད་ཆ་ཡག་པོ་ལབ་ན་ད་ད་ག་རང་ཅག་རེད་བསམ་གི་འདུག་སྐད་ཆ་ཡག་པོ་ལབ་ན་མི་ལ་གུས་ཞབས་ཞུ། སྐད་ཆ་ཡག་པོ་བཤད་ནི་ཁྱོད་ཚོ་ལ་སྙིང་རྗེ་ག་རེ་བྱེད་ན་མ་ཕོག་ཡ་ཅིག་ཡོད་ར། སྐད་ཆ་བཤད་སྟངས་དེ་མ་ཕོག་ཡ་བྱས་ནི། སོ་སོ་སོ་རྫིག་པོ་ཞེ་དྲག་མ་བཤད་པ་བྱས་སོ་སོ་ཏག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 ་ལ་བཟོས་ན། ཁྱོད་ཚོ་གི་རྣ་བ་འགྲོ་གི་རེད་བསམ་གི་འདུག་ཨ་ནི་འདི་ལ་ག་རེ་དགོས་ཡོད་རེད། མི་གི་100་200་ལྟ་ནས་བརྩེ་བ་སྤྲད་དགོས་ར་ཡ། འབུམ་གཉིས་གསུམ་གྱི་ལྟ་ནས་རྣ་བ་མ་འགྲོ་ན་ཆོ་ཡོད་མ་ར། མེན་འདི་རྣ་བ་འགྲོ་དགོས་ར། ཡུ་ཊུབ་འདི་མི་ཚེ་གང་ཚ་འགྲོ་གི་ཡོད་མེད་ང་ཧ་གོ་མེད་ད། ཁོ་ལོ་གཅིག་གཉིས་བྱས་ནས་བེན་བྱེད་ཀྱི་ཡོད་ཁ་ཅིག་གིས་ད་ང་ཚོ་ད་ཕིའུ་ཅར་གེ་རན་ཊི་ཡོད་མ་ར། ཡིན་ན་ཡང་མི་གི་ངོ་ཤེས་ཤུ་རང་ག་ང་ཚོ་ལ་འོང་ད་འདི་ཨེ་འདྲ་ཞིག་འདུག་ཉི་མ་ཡུ་ཊུབ་ཌི་ལིཊ་ཆགས་ནས་མེ་ཏོག་ལགས་དང་བྱམས་པ་ལགས་ཨེ་འདྲ་ཞིག་འདུག་ འོ་སྙིང་རྗེ་ཁོང་ཚོ་ཞེ་དྲག་ལྟ་ཡས་མེད་ན་ཡག་པོ་ཡོད་རེད་ལབ་འགྲོ་དེ་ཅིག་ཡོད་ར། ཨི་མེཇ་ཕྱིན་ཅི་ལས་ད་དབྱིན་ཇི་ཐོག་ནས་སོ་སོ་བ་ཅིག་ཨི་མེཇ་དེ་ཡག་པོ་བསྡད་ཡོད་རེད་བསམ་གྱི་འདུག་ད་ང་ར་བསམ་ཚུལ་ད་ཡང་རྒྱ་གར་ལས་ད་ཆོ་ཊི་མུ་བ་རི་བཱད་ལས་དོ་དེ་རེད་ལས་ཁ་ཆུང་ཆུང་བྱས་སྐད་ཆ་ཆེན་པོ་དེ་འདྲ་བཤད་ཡས་བྱོས་ཡ། ཨ་ནི། ད་གཞན་པ་བརྩིས་ན་ད་ལོ་ད་ཆེན་པོ་རེད་ར། ཡིན་ན་ང་ར་བརྩིས་ན་ད་ལོ་ཆེན་པོ་ཞེ་པོ་ཅིག་འཁྱེར་གྱི་མི་འདུག་ད། ཆུང་མདོག་འགྲོ་ཞིག་འཁྱེར་ཡས་བྱོས་སྐད་ཆ་བོར་ནོར་སྐྱོར་རྐྱང་བཤད་ར། ཡིན་ནའི། དེ་ས་དུས་ཚོད་དེ་ཡང་སྐད་ཆ་དངོས་གནས་ཤིག་འདུག་སྐད་ཆ་དངོས་གནས་དེ་ཁག་ཏི་ཡོད་ལེ། ད་རྒྱ་གར་ཁ་ལེ་དུ་རྒྱ་གར་ཐོག་ནས་सच बात कड़वा होता है ལེ། ད་སྐད་ཆ་དངོས་གནས་དེ་ཁག་ཏི་འགྲོ་བརྗོད་ར། ཡིན་ན་ད་ང་དེ་ཡུ་ཊུབ་དེ་སྙིང་རྗེ་དཀོན་མཆོག་བཀའ་དྲིན་གྱིས་ག་ཚོད་འགྲོ་འགྲོ་བར་དུ་སོ་སོ་ཨིན་ཇོའི་བྱེད་དེ་ཡིན་ར་སྐྱིད་པོ་བྱེད་ནས། ཨ་ནི་ཁོ་ར་ད་ག་ཚོད་བར་དུ་ཡོད་ཡོད་བར་དུ་སོ་སོ་བཟོས་ཐུབ་ཐུབ་བར་དུ་བཟོས་ར། འོ་ད་ཁོ་ང་སབ་སི་ཀ་རའི་བར་ཁ་ཤས་ཤིག་ཐུག་སོང་སྙིང་རྗེ། ཨ་ནི་ཁྱོད་རང་མུ་མཐུད་ནས་བཟོ་དགོས་རེད་ལ། སོ་སོ་སྙིང་རྗེ། མི་གིས་ལྟ་ན་མ་ལྟ་ན་སོ་སོ་ཡག་པོ་ཡག་པོ་བཟོ་དགོས་རེད་ལ། བཟོ་ཐུབ་པ་བྱེད་དགོས་རེད་ལ། ཁ་ར་ངན་ལོག་དེ་ཡོད་ཆུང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 ་དེ་ཤི། ཨ་ནི་སོ་སོ་ཡག་པོ་ལྟ་ན་མ་ལྟ་ན་སོ་སོ་གིས་བཟོ་དགོས་རེད་ལ། ས་ནི་ག་ལེ་ག་ལེ་ཕྱིན་ལྟ་ཡི་རེད་ལ། ས་ནི་སྤུ་གུ་ཆུང་ཆུང་དེ་འདྲས་ངའི་ཕེན་ཡིན་ལབ་ཡི་འདུག་ར། ཨ་ནི་དཔེ་དགའ་ཡི་འདུག་ད་སྙིང་རྗེ། ཆུང་ཆུང་དེ་འདྲས་ངས་ལྟ་གི་ཡོད་ལ་ཟེར། ཨ་ནི་ཁ་སང་ང་ཚོ་ཚེས་པ་དང་པོ་ལ་ཕོ་བྲང་འགྲོ་ཡིན་པ། འོ་དེ་ལ་ང་ཚོ་སབ་སི་ཀ་རའི་བར་དེ་ཐུག་ས། ཨ་ནི་ལྟ་གི་ཡོད་ཁྱོད་ཚོ་ཨེ་འདྲ་ལབ་ཡི་འདུག་ར། ཨ་ནི་ད་ཡང་གི་ཡང་གི་ད་ཁ་སང་ལབ་ཡི་ལབ་ཡིན་བསམ་ཟེར། ཨ་ནི་དགའ་ཡི་འདུག་ར། མདང་དགོང་ཨ་ཁུ་ཨ་ཅག་ཨ་ཞང་འགྲོ་དེ་འདྲ་སྙིང་རྗེ་ཡོད་ར། ད་འོ་དེ་འདྲ་པུ་ར་ལྟ་གི་ཡོད་ལ་སོང་ཚོ་ཞིག་ལྟ་གི་ཡོད། ཁྱོད་ཚོ་ཅིག་བིག་ཕེན་ཡིན་ལ། ད་ང་ཚོ་ལ་སྙིང་རྗེ་100་200་ལྟ་ཡ་ནས་འདི་ལ་ག་རེ་དགོས་ཡ་རེད། ཨ་ནི་ཁྱོད་ཚོ་ལ་ཡུ་ཊུབ་ལྟ་དུས་ང་ཚོ་གི་པྱར་སྤྲད་ཀྱི་ཡོད་ལ། ད་འདི་ལ་ག་རེ་དགོས་ཡ་རེད། ये सब प्यार नहीं तो और क्या है ལི་ད། ད་ང་ཚོ་ཡུ་ཊུབ་འདི་ན་ག་རེ་ཀ་མའི་བྱས་ཡོད་མེད་གང་ཤེས་མ་སོང་། ཀ་མའི་ལ་ད་ང་ཚོ་ག་རེ་བསགས་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ང་ཚོ་གི་བརྩེ་བ་བསགས་ཡོད་བསམ་གྱི་འདུག་མི་གི་བརྩེ་བ་དང་སོ་སོ་གི་ཁ་ལོ་དང་ཕ་ཆོས་དེ་ང་ཚོ་ལ་དགའ་སྐྱོ་དང་དེ་ང་ཚོ་བསགས་ཡོད་བསམ་གྱི་འདུག་གཞན་པ་ད་ག་རེ་བསགས་ཡོད་མེད་ལྟོས་ཡ་མེད་ར། ये प्यार नहीं तो क्या है ལི་ད། ད་སྙིང་རྗེ་ང་ཁྱོད་ཚོ་འདུག་ར། ག་དུས་ན་ཨེ་འདྲ་འགྲོ་ཅིག་ཏིས་ཅིག་སྐད་ཆ་བཤད་དགོས་བསམ་གྱི་འདུག་ར། ག་དུས་ན་གཉིད་ཐུག་འགྲོ་རྒྱབ་དེ་ར་ནི་སྐད་ཆ་ཞེ་དྲག་བཤད་རག་མི་འདུག་ཨ་ནི་སོ་སོ་དེ་ག་ཏིས་ཅིག་སོ་སོ་ག་ཅིག་སེམས་པ་ནང་ལོགས་སྐད་ཆ་འགྲོ་བརྗོད་ར། འོ་དེ་ཁྱོད་ཚོ་ལ་འོ་བསམ་གྱི་འདུག་ར། ཨ་ནི་དེ་ནི་དེ་ས་དུས་ཚོད་ཕྱི་རྒྱལ་སླེབས་པ་དང་གཅིག་པར་དང་གཞིས་ཆགས་ལ་དེ་ནི་རྐུབ་བཙུགས་ནས་སྐད་ཆ་བཤད་དུས་ཚོད་འགོར་ཡོད་མ་རེད། དེས་སྐད་ཆ་བཤད་དེར་སོ་སོ་ལྟ་བསྡད་ཆོག་ད་ལྟ་ལོག་རེད་ད་ལོག་རེད་ལབ་ཆོག་བྲེལ་ལ་ཡོད། ཨ་ཡ། ད་རེས་ཁར་དར་ལྕོག་ལས་ཀ་རང་རེད། ད་རེས་དར་ལྕོག་རྒྱབ་ལྟ་ར་ད་རྫོགས་སོང་ལས་ཆོག་ད་ག་རང་ལག་ལག་ཙམ་བྱས་བཤད་ཆོག་ང་ད་ག་རང་ནས་ཙམ་བྱས་སྙིང་སྡུག་ཏུ་དཀྲུག་ཡོང་རེ་བ་ཡོད་ལ། དར་ལྕོག་ག་རེ་ག་རེ་འགྲོ་བཤད་ཆོག་ཕ་ཆོ་མི་དེ་ད་རེས་ག་རེ་སྟོན་ལས་ཆོག་ང་ར་སུ་སྙིང་སྡུག་ལྟ་ངན་ང་ར་སུ་སྣང་བ་འགྲོ་ངན་དེ་གི་ད་བྱམས་པ་བློ་རྒྱལ་ནས་ལྟ་ཡི་ར། སྣང་བ་མ་འགྲོ་ངན་དེ་ག་རེ་སྟོན་ན་སྟོན་མ་ར། ར་བྱམས་པ། དེ་གཅིག་འདུག་ཤག་ཤག་འོ། ལྕགས་ཡིན་ལས་ན་ཡག་པོ་འདུག་འདི། ལྕགས་མཁྲེགས་པོ་མེད་ན་བན་ཆེག་འདུག་ད་ང་ཚོ་གཞིས་ཆགས་ལས་ཀ་ཡིན་རང་ར། གཞིས་ཆགས་དར་ལྕོག་འགྲོ་ད་ཞིང་ཁ་འགྲོ་འགྲོ། སྐད་ཤིང་ན་ཀུ་ལི་འགྲོ་རྒྱུག་འགྲོ། ཨ་ནི་ཞེ་འདོད་འགྲོ། ཞེ་འདོད་འགྲོ། ཆད་པ་བྲིས། ཚོགས་འདུ་འགྲོ། ཚོགས་འདུ་བྲིས། ཨ་ཚོགས་འདུ་འགྲོ་ཁ་གྲགས་ས་མེད་རེད། ད་དེ་ད་ཁོ་འགྲོ་སྟེ། ཁ་ཅིག་དེ་ད་ཁྱོད་དེ་ཟམ་པ་པུ་ལི་པུ་ལི་ཚེ་དེ། Tibetan gymnastic ཚེ་དེ་ད། ལག་པ་ཟིན་ན་ད། ད་སྤེ་པར་སྨོན་ལམ་རྒྱག་མ་རེད་ཤེས། ད་ཆ་མ་རེད་ཤེས་སྨོན་ལམ་རྒྱག་པ། མེ་ཏོག་ཅིག་ཁྱེར་ར་འདི་བུ་ལ་ཤ་རུ་ཁན་ཁ་ཆེ། Loves me, no loves me ལི་ཡུ་གུ་ཡོ་དེ་འགྲོ་ཡུ་ག་ཆེ་བར། ཡ། ཡང་དོ་ལ། ད་དེ་ང་ལ་ཁྲིད་ད། ད་ཁོ་དར་སི་གི་འདུག་ལ་ཤིན། ད་རུང་ཡང་ངུ་ན་ལྟོས་ས། འདི་ནི་གཙང་མ་ཐུར་ད་འདི་ནི་འགྲོ་ན་འགྲོ། ས་བ་ནི་འཁོར་རྒྱན་ལས། ངོ་ཆེ་ན་ར་འདི་ནི་འཛག་ཐུབ་ན་ར་ཁོ་འདི་ནི་འཛག་ན་ཤོར་ཀ་འགྲོ་ད་བ་ནི་འཁོར་རྒྱན་ལས། ཐུག་པ་ཕོ་རུ་གཅིག་བཏུང་ཚར་ར་ད་ཛམ་བཅད་ན་འགྲིག་གོ་ར། ང་ཚོ་མི་དེ་ཡང་ཐུག་པ་ཕོ་རུ་གཅིག་གང་ཛམ་གཅིག་མ་ད། མེ་ཏོག་ཁྱེར་རྒྱབ་ལོགས་རྒྱུ་ད། ད་ཇུ་ག་རུ་རེད་ད་དེ། ཊི་བེ་ཊན་ཇུ་ག་རུ། དར་ལྕོག་ཐུང་ཐང་ནང་ཞིག་ཡ། ད་ཤིང་འདི་ཆག་འོང་དུ་ད་ང་ཆག་ཙམ་མོ། ཁྱོད་རང་ལག་པ་ཨ་ནི་ཟིན་མ་མེད་དོ། ཡང་ང་ཟིན་མེད་རང་རེད། ག་ལ་ཡ་ཉ་ཉ་ཉོ་ཉ་ལ་སྟེ་ཀོ་ཅིང་ལ་སྟེ་ཉ་ཉོ་ཉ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 ོ་ཉ་ལ་སྟེ། འདི་ག་ལི་ལེ་ལ་སྟེ་ག་དུ་མི་ཆུང་ཆུང་ག་དུ་ད་ཁོ། ཆུ་ཏོག་རེད། ཁོ་ཆུང་ཆུང་། ཆུ་ཏོག་རེད། ག་དུ་ཧི་ཆུང་ཆུང་དུ་ཆུ་ཏོག་དུ་ག་དུ། ཆུ་ཏོག་རེད་ལ་སྟེ། ཡ་ཆུ་ཏོག་ཨོ་ཆུ་ཏོག་ལ་སྟེ་ཤོ་ཆུ་ཏོག་ཁོ། འདི་ད་སུ་ཡ་ཡ། ཆུ་ཏོག་རེད་ལ་སྟེ། ས་ནི་ཏུ་མ་ར་ནམ་ཀྱ་ལ་ཆུ་ཏོག་ཧེ་ལ་འོར་ད། མེ་ཏོག་ཡ། ཆུ་ཏོག་ཧེ་ཆུ་ཏོག་ཧེ་ལ་འོར་ད་འདི་ཤོ་ཁོ། ཡོད་ས་སྤར་རྒྱག་ཤོ་ལེ། ཨ་ཆུ། ད་ཡ་ཏྲེ་ས། तेरा है पर मेरा है भाई। ད་གོ་ཤི། ག་ལ་ཟའོ་སེ། ངའི་རྐུབ་ལ་པར་མ། སབ་སི་ཀ་རའི་བར་གྱི་ངའི་རྐུབ་སྟོན་གྱི་འདུག་ལེ། ཝའི་རལ་ཆགས་ཡིན། ཝའི་རལ་ཆགས་འོང་ན་རྐུབ་སྟོན་གྱི་འདུག་ལེ་རེད་ལ་སོ། ཨ་ཡོ་ཡོ་ཇོ་རི་རྐུབ་སྟོན་མ་ཡོང་ཨ་ལ་རྐུབ་སྟོན་གྱི་འདུག་ལེ་རེད་ལ་སོ། ནང་གི་བཟོ་ལྟ་ཡོད་ནོར་འགྲོ་མཐོང་འདུག་དེ་གཅིག་སྟོན་འོང་སོང་ས། དེ་སི་ཊེན་ཌི་གོ་ད་ཡིན་ཕ་ཤ་ཤི་དོ། ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་སྒོ་ནི་ང་ཚོ་མེ་ཏོག་བཙུགས་ཚར་རེད། ད་ཡང་ཤུགས་སྐྱེ་ག་ང་ལེན་ན། ཨ་ནི་དེ་རིང་ཁ་ཆེ་རེད། ར་ཇ་པིང་གི་ཁར་རྒྱ་གར་གྱི་རེད་ཤག་ཨ་ནི་ཁ་ཆེ་རེད། ད་དེ་རིང་ལོ་གསར་ཚེས་པ་4་རེད་དེ་རིང་། དེ་རིང་དར་ལྕོག་བཏང་ཡ་དར་རྫས་དཔེ་ཡག་པོ་འདུག་ད་ཚང་མ་དར་ལྕོག་བཏང་བསྡད་ཤག་ང་ཞོགས་པས། ང་འུ་ལངས་བྱས་གདོང་པ་འཁྲུད་ལ་བྱས། སྤྱི་ཁང་འགྲོ་ཡིན། ང་ཚོ་སྤྱི་ཁང་གི་དར་ལྕོག་ཏག་ཏག་དེ་ཏིས་ཅིག་བརྙན་ཐུང་ལ་བླུགས་བཞག་ཡོད། ང་རང་ག་ཅིག་ཁ་རེ་ཁ་པར་ནས་བཟོ་རྒྱུ་རེད། འདི་གམ་གཙང་མ་ཡོད་མེད་གང་ཞིག་ལ་འདི་པར་བཞག་ཞིག་ལ། ཁ་ཅིག་ལ་ན། ཚེས་པ་4་པ་ལ་དར་ལ་ས་དར་ལྕོག་བ་འདི་ཆེ། ང་རང་ནང་དར་ལྕོག་བཏང་ཡིན། ཨ་ནི་ཕ་ཆོས་ཆོས་ང་ཚོ། འདི་ཁ་ལོ་ད་འདི་ཁྱོད་ར་བསམ་ཚུལ་ཅིག་བཤད། ང་བསམ་ཚུལ་ག་རེ་བཤད། ད་ལོ་གསར་ལ་བསམ་ཚུལ་འགྲོ་ད་དེ་ད་ད་ལྟ་བར་དུ་ཁྱོད་བརྙན་ཐུང་བཟོས་ནས་ཚོར་བ་ག་འདྲ་སླེབས་སོང་། བརྙན་ཐུང་བཟོས་ནས་ཚོར་བ་ཡ་ངན་ཚོར་བ། ཚོར་བ་ལ་ད་སོ་སོ་ཅིག་བསམ་ཚུལ་བརྗོད་ར་ད་མི་ལ་ཅིག་བཤད་འགྲོ་ད་ང་ར་བསམ་ཚུལ་འགྲོ་བྱས་ན་ད་དཀའ་གནད་འགྲོ་དང་ག་རེ་ན་ད་ཅིག་ཡོད་ར་ད་ནམ་རྒྱུན་ལ་ཡིན་ད་རང་ཤེས་ཡོད་ཡ། ད་ལྟ་འདི་ག་ཅིག་བརྙན་ཐུང་གསར་བ་རེད། འདི་མཉམ་སབ་སི་ཀ་རའི་བར་མཉམ་དཀའ་གནད་ཡག་འདུག་མི་མཉམ་འབྲེལ་བ་ཡག་བརྩེ་བ་ཡག་དཔེ་ཡག་པོ་འདུག་སྔོན་མ་དེ་མང་པོ་ཡོད་ར། དེ་གཅིག་པོ་མ་གཏོགས་ད་སོ་སོ་གཞན་པ་དེ་འདྲ་ཡོད་ར་ཡ། ཨ་ནི་ད་ནས་ག་ལོ་གསར་དེ་སི་པེ་ཤལ་འགྲོ་ཁྱེད་ངན་འགྲོ་ཅིག་ག་གཟའ་ལྷག་པ་ཚེས་པ་1་དང་ལྷག་དཀར། ནམ་རྒྱུན་ན་ཚེས་པ་1་ང་ཚོ་ནང་འཛུལ་དེ་བར། ད་ད་ནས་ཚེས་པ་1་ཚང་མ་འགྲོ་ཧ་གོ་ལབ། སྐྱིད་པོ་ཡ་ཡི་བྱུང་སོང་། ད་ལོ་ང་རང་ཚོ་ཕྱོགས་ནས་ན་ང་རང་ཚོ་ཅིག་ཡག་ག་ཡོང་གི་རེད་བསམ་གི་འདུག་ཅིག་ཡག་ག་ཅིག་ཡོད་རེད། པོ་ཟི་ཊིབ་ཕིལ་འགྲོ་ཞིག་ཕིལ་འགྲོ་ལི་ཐུ། ནེ་གེ་ཊིབ་ཅེས་མི་འདུག་སྐྱིད་པོ་འགྲོ་ཞིག་འདུག་ཁ་ཤས་ཡང་ཁ་པར་ཉོ་བ་ཁ་ཤས་མཐོང་མ་སོང་ལ་དེ་ཞེ་ཧི་ཇོ་རེད་ཤི་ད་དེ་དཀོན་ཅིག་སྟོན་བ། ཁ་ཤས་ཀྱིས་ལྟ་ཡི་མི་འདུག་ངས་ལ་ས་ཁ་ཐུག་ཁ་ཐུག་ལྟ་ཡི་འདུག་ཨ། ཏིས་ཏིས་ད་ཨ་ནི་སི་ཀིབ་བྱེད་ཀྱི་ཡིན། མཐོང་མ་སོང་ལ་དེ་ཤི་དེ་ཁོ་ཁ་པར་དེ་ནས་རྒྱག་ཡོད་ད་ད་ནས་ཁོ་དཔེ་དགའ་དེ་ཤི་ལ་དེ་ནས་རྒྱག་ཡོད། ཡིན་ན་དཔེ་ཞུ་ཞུ་རྒྱག་ལ་ཡང་མི་ཁ་ཤས་འདི་བྱེད་ཀྱི་འདུག་ང་ཚོ་ཁ་ལོ་ཡུ་ཊུབ་པར་གསར་བ་ར། ང་ལ་མ་རྒྱག་ད་ང་ལ་མ་རྒྱག་ད་དེ་ལས་དང་། དངོས་གནས་བྱས་ན་འདྲ་རྒྱག་དེ་འདུག་བ་དེ་ནི་གལ་མ་རོ་ཡང་། ད་རྐུ་མ་རྐུ་བསྡད་ཤག་སྨད་བཙོང་བསྡད་ཤག་ཨ་ནི་འདི་བྱེད་བསྡད་ཤག་ལ། བཅོམ་བསྡད་ཤག་ལ་ཡང་ནི་འདུག་བ་ར། ད་མི་ཟ་བསྡད་ཤག་བཏུང་བསྡད་ཤག་ལྷག་དཀར་བཏང་བསྡད་ཤག་ལ་ནི་ག་ཁ་ཤས་ལ་ནི་ཀུ་ལུ་སྡེ་བ་ལ་ནི་དཔེ་རྒྱག་པར་རྒྱག་ན་དགའ་སྣང་བྱེད་ཡོད་ད། ཀུ་ལུ་སྡེ་བ་ལ་ནི་དཔེ་རྒྱག་འདུག་ཨ་མ་མ་ས་ན་རི་ཁྲོད་དུ་ནས་རྒྱག་འདུག་ན་རི་ཁྲོད་དུ་ནས་རྒྱག་འདུག་ཁ་ཤས་ང་ཚོ་ད་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་ཁོ་ཚོ་ལས་འདུག་གཞན་པ་གཞིས་ཆགས་ལྟ་དང་ལས་འདུག་ན་རི་ཁྲོད་དུ་ནས་རྒྱག་འདུག་ལ་སོང་། སོ་སོ་བྱེད་ཕྱོགས་སྟོན་དགོས་ར་རེད་ཡ། ང་ཚོ་མི་འདུག་ཨ་ལ་ད་ཚང་མ་ཉིན་གྱི་ལོག་ལོག་ཡོད་ར། ཨ་མ་རྒྱ་གར་དེ་ད་སྐྱག་མི་འདུག་གས་རེད། ཨུ་ཚུགས་རྒྱན་བཏང་དེ་ས་དང་གིན་ཨུ་ཚུགས་རྒྱན་བཏང་དེ། ཁོ་ཚོ་ཁ་ལ་ན་འདི་ཡོད་ར་ང་ཚོ་སྦྱིན་བདག་རྙིང་པ་ཞིག་རེད། འོ་འདི་གོ་ད། ང་ཚོ་ཉི་མ་ལོ་ཊས་རྙིང་པ་ར་ད་ང་ཚོ་གཡུག་ཚར་ར་ད་ཁོ་ལོ་ཊས་གསར་པ། ཨ་ནི་ཁོ་ཡི་མཚམས་མཚམས་ཁོ་ཁྲིད་མཚམས་མཚམས་ཕ་འདི་ཁྲིད་བྱེད་རག་གི་མེད་ར། ད་ང་ལ་མི་བཏང་རོགས་བྱེད་ལབ་ཅོག་ཚར། ད་ང་སོ་སོ་ལས་གཡོག་འདི་ཡག་པོ་ཉར་དགོས་རོགས་སོ་སོ་བ་ཞིག་རེད། ཁོ་ཚོ་ག་རེ་བསམ་གོ་མེད་ན་ད་ལས་ཀ་འགྲུབ་སོང་། ད་རིང་ང་འདི་མི་འདི་རག་སོང་འགྲིག་སོང་བསམ་ན། ཨ་ནི་སང་ཉིན་འོ་འདི་མི་འདི་རང་འཇགས་ཡོང་མ་ར་མི་འདི་ཡང་ཁོ་ར་གཞན་པ་ག་ཅིག་གཡོག་པོ་ཡོང་གི་རོགས་ཡ། གང་ནས་ཕར་འགྲོ་གི་རོགས། བཟོས་ད། བཟོས། གང་ནས་ཁོ་ར་མེད་པ་བཟོས་ཤག་ཡ། འཇོག་ཚར་དྲ་ཡ། འོ་འདི་མེད་པ་བཟོས་ཤག་ཡིན་ས། འོ་དེ་མེད་པ་བཟོས་བཞག་ཡོད་རེད། རྗེས་ནས་ཨོན་བྱེད་ཡང་ཁོ་གལ་ཆེན་པོ་ཡིན་ན་ར། ང་ཚོ་མི་ཚང་མ་ད་ག་རང་ཅབ་ཏོ་ད་ད་ལས་དོན་དག་འགྲུབ་སོང་ད་རྗེས་མ་རྗེས་མ་ལ་བསམ་བློ་བཏང་མི་འདུག་འོ་དེ་འདྲ་ང་ཚོ་སྦྱིན་བདག་རྙིང་པ་ཞིག་ར་ང་ལོ་6་ལས་ཀ་བྱེད་མ་ཁོ་ཚ། ང་6་པ་དེ་འདྲ་ཤོར་འདི་སྡུག་པ་ད་བྱུང་མ་སོང་ར་ཡིན་ན་ང་ར་བྱེད་འདོད་ལངས་མ་སོང་རྗེ་བོ་རྒྱ་གཞན་པ། ཁོ་ཤོར་ལེ་ཁོ་ཤོར་ལེ་ད་ང་གཞན་པ་ཙལ་བྱེད་དེ་ར་ད་ཁོ་ཙལ་ལ་ལོ་2-3་འགྲོ་གཉིས་འགྲོ། ཁོ་ཡག་པོ་རེད། སོ་སོ་གི་དེ་རོ་འདོད་པ་འགྲོ་ཟེར་ད་ཁོ་ཚོ་ལས་ཀ་མེད་ན་ང་ཁྱོད་ཚོ་ཡོང་དགོས་ལབ་ཡོད། རེད། ད་ད་ལྟ་ང་ཚོ་ལོ་གསར་འགྲོ་ད་བོད་པ་ལོ་གསར་ལ་འགྲོ་ཡ་མེད་ན་ལོ་གསར་དེ་འོང་། ཁྱོད་རོགས་པ་དེ་བཏང་ད་ཁྱོད་རོགས་པ་བཏང་ད་གཅིག་ག་པར་བཏང་གཅིག་ག་པར་བཏང་། ད་ང་ཚོ་ར་རིང་པོ་ཞེ་དྲག་བཟོ་ཡ་མེད་ར་ཁ་ཤས་རིང་དྲགས་འདུག་ལབ་འདུག་ད་ད་ག་རང་སྐད་ཆ་རྡོག་རྡོག་ག་རེ་བཤད་ཁ་ཤས་ཡང་ཁོ་སྐད་ཆ་བཤད་བཞིན་ངས་འདི་པར་དེ་ལ་བཀག་གི་འདུག་ལབ་ཀྱི་ཡོད་ཀྱི་ར། ཁོ་སྐད་ཆུང་ཆུང་རྒྱག་གི་འདུག་ད་རེས་ད་ཁོ་སྐད་ཆེན་པོ་རྒྱག་སྐད་ཆུང་ཆུང་རྒྱག་ར་སྙིང་རྗེ་ཁྱོད་ཚོ་གོ་མ་རེད་བསམ་གི་འདུག་དེ་ཕྱིན་འདི་ངའི་སྐད་འདི་ཆད་འདུག་ངས་ཁ་སང་ཁོ་ལ་མའིག་ཅིག་ཉོ་གས་ལེན་པ་ཉོ་གི་མེད་ལབ་ཁོ་ར་དེ་གར་ཕྱིན་འགྲོ་གོ་ང་ད་སྐད་ཨེ་འདྲ་ཁོ་ར་ཆད་ཅིག་མེ་ཏོག་ལ་ལའུ་ཌི་སི་པི་ཀར། མེ་ཏོག་ལ་ད་ལབ་ར་ག་ལེ་ག་ལེ་ལབ་པ་མི་གོ་གི་རེད་ལབ་ར་འདི་ངས་དཔེ་ཆུང་ཆུང་ལབ་ར་ད་མི་གོ་ཚར། ཆུང་ཆུང་འདི་འདྲ་གོ་གི་རེད། ཆུང་ཆུང་འདི་འདྲ་གོ་གི་ར། ཆེན་པོ་ད་ག་འདྲ་ཡོད་གི་ར་གོ་གི་བར་ད་དུང་ངས་དཔེ་ཆེན་པོ་རྒྱག་མེད་དེ་སང་ངས་ཏིས་ཅིག་འདི་བྱེད་ཀྱི་ཡོད། ཨེ་བ་ཅིག་ཡོད་ས། ཏིས་ཅིག་ཆུང་དུ་རྒྱག་ག་ཅིག་འདི་བྱེད་ཀྱི་ཡོད། ད་ར་ང་ཚོ་བརྙན་ཐུང་བཟོ་དུས་ར་སོ་སོ་སེམས་པ་གཏིང་ནས་བཟོ་གི་ཡོད་ད། ད་ཁོ་རྫུན་མ་ཡིན་ན་དངོས་གནས་ཡིན་ན་ཡག་པོ་ཡོད་ན་མེད་ན་ར་ང་ར་སེམས་པ་གཏིང་ནས་བཟོ་གི་ཡོད་ར། ད་མི་ག་རེ་བསམ་འོང་ཡ་འདི་ག་རེ་བྱེད་འོང་ཨེ་འདྲ་དྲན་གྱི་མི་འདུག་ར། ང་ར་ནོར་མལ་དེ་འདྲ་དེ་ག་ཅིག་སོ་སོ་རྒྱ་དེ་འགྲོ་ཚོང་ལས་དུ་ར་དེ་ག་རྒྱ་དེ་ཡོད། ག་རེ་ག་རེ་ཤེས་ཀྱི་ཡོད་ར་ང་དེ་འདྲ་བསམ་བློ་བཏང་ནས་ཤེས་ཀྱི་མེད་ར། ནམ་རྒྱུན་ལས་ཡོད་དེ་ནས་ཤེས་ཀྱི་མེད་ར་དེ་ནས་ཤེས་ཤེས་ཀྱི་ཡོད་ག་འཇུ་མ་འཇུ་དོན་ར་ཁ་ནས་ལ་ཤེས་ཀྱི་ཡོད། ཨ་ནི་ཨེ་འདྲ་འགྲོ་ཅིག་རེད་ར་ད་ད་རེས་ང་ཚོ་སྟོན་རྒྱུ་མཚན་དེ་ད་རང་ཅག་ད་རེས་ཁོ་རྒྱག་གི་ལ་ས། ད་རེས་ཕར་འགྲོ་ཡས་ཨ་ནི་རྒྱག་ཡས། ང་ཚོ་ལོ་གསར་ཚེས་པ་གསུམ་པ་དེ་ཁྱེད་བྱས་ར་མ་ས། ཨ་ནི་བཞི་པ་དེ་ལ་ཁ་ལ་ན་དེ་ལྟ་ཡ་དོ་ཡ། དར་ལྕོག་ལྟ་ཡ་དར་སེ་ཡག་པོ་དང་ཨ་ནི་ང་ཚོ་ཀེམ་པའི་དར་ལྕོག་ག་རེ་ང་ར་ནང་ལ་པའི་ག་ར། ཨ་ནི་འོ་དེ་བརྙན་ཐུང་དེ་ཁ་ཤས་ནས་ཀྱང་ང་ཚོ་སྟངས་ཐོག་ཡོད་ཕྱི་ད་ཡ། རེད་ཅེ། ཨེ་འདྲ་ལུགས་དང་ཕ་འདྲ་ལུགས་དང་ལས་དུས་ད། ནོར་མལ་ཞོགས་ཀས་ལངས་སྐྱོག་དང་འདྲ་སྟོན་དུ་ལས་ད་དེ་འདྲ་ཚང་མ་ཆབ་དེ་སྐྱོད་སྟོན་དུ་ལས་དུས་རང་། ག་རེ་ན་ད་འདི་ཕོན་ཁ་པར་དེ་ཆ་ལ་ཁྱེར་ཨེ་འདྲ་ཆ་མ་ཆ་བ་འདི་ག་འདྲ་བྱེད་འོ་ད། སེམས་དཀའ་ལས་ཧོ་པ་ཅག་སེམས་པ་ད་འདི་ད་ཡོང་བ་ཆ་ཤ་ཤ་ར་ཡིན་ན་སྙིང་རྗེ་ཁ་ཤས་ཅིག་ངས་ནམ་རྒྱུན་ལས་ཡོད་ད་གལ་སྲིད་200་ཀྱི་ལྟ་གི་ཡོད་ན་ར་ལྔ་དྲུག་སྙིང་རྗེ་ད་རེ་གུ་ལར་ད་ངས་ཅིག་སི་རི་ཡལ་འགྲོ་ལྟ་གི་གྲོགས་ར། གཉིས་གསུམ་ཅིག་ལྟ་གི་གྲོགས་ཡོད་ན་ར་ད་སྙིང་རྗེ་100་200་དེ་ལྟ་གི་གྲོགས་མེད་ར་ཡ། ད་ཡིན་འདྲ་བླུགས་བསྡད་ན་ར་ཨ་ནི་སྙིང་རྗེ་ཆོ་མི་འདའ་ཡ། ཤེས་ད་ངས་ད་བླུགས་ཐུབ་ས་ར་གལ་སྲིད་ཡག་པོ་ལྟ་གི་ཡོད་ན་ད་ཆ་མ་ཆབ་བསྡད་གི་མོ་སོ་བཀྲུ་བསྡད་གི་ཡོད་བླུགས་ས་ར་ད་ནི་ད། Hello guys ལ་ངེད་ཅག་ལ་ང་ཚོ་སྐམ་པ་ལུང་བསྟན་ཞིག་མི་སྐྱ་འདྲ་གཙང་མ་བཟོས། སྐྲ་བྲེགས་དེ་གའི་ལུང་བསྟན། ཨ་ནི་ད་རིང་ཉི་མ་ཤར་ཚར་ཤག་ལས་བཞིན་ཨ་ནི་མེད་ང་ཚོ་ཉི་མ་མ་ཤར་ཐེངས་ནང་གི་ཡང་ང་ངོ་། ཨ་དེ་རིང་ང་བོ་ཉི་དུ་བཟོས་དུས་ན་ལུགས་ས་རེད། སྙོམས་པོ་ཆགས་ཡོད་རེད། འདི་ཁོ་ར་ད་ལྟ་ཁོ་ར་འདི། རིང་དྲགས་འདུག་མང་ཁྲེལ་ལེགས་འདུག་རིང་དྲགས་འདུག་རིང་དྲགས་འདུག་ག་ཚོད་བསྟུན་དུས་བཟོས་ཐབས་ཤེས་བྱས་ན་ར་རིང་རྐྱང་དྲགས་ཀྱི་འདུག་ཡང་དཔེ་ཆུང་ཆུང་བཟོས་ན་ར་སྐར་མ་10་ཁ་ཤས་བཟོས་ན་ར་ཡང་ཤོར་ན་འཛུལ་འགྲོ་ཡང་མགོ་ཡང་མེད་རྐུབ་ཡང་མེད་ལྷག་འདི་ར་རིང་དྲགས་འདུག་རིང་དྲགས་འདུག་རྐྱང་ལེགས་འདུག་ཨ་ནི་ད་ང་ཚོ་ལོ་གསར་ད་ཤུགས་འགྲིལ་བ་འདྲ་བོ་རེད། ཡིན་ན་ཀེམ་པར་ཊི་དེ་འདྲ་ཡི་འདུག་ང་ཚོ་ལ་ཀེམ་པར་ཊི་མི་འདུག་ང་ཚོ་ཀེམ་ན། ད་ལོ་ལོ་གསར་བཏང་ཡ་མེད་རེད་འགྲོ་ལ་འདུག་ད་ད་ལོ་འདི། འདི་བྱེད་ར་སྙིང་རྗེ་སེམས་པ་སྐྱོ་བ་དགའ་བ་རིན་པོ་ཆེ་འདི་བྱེད་རེད་ད་ང་ཚོ་འོ་དེ་འདྲ་འགྲོ་ཕྱིན་ད་ང་ར་ཤུགས་འགྲིལ་བ་འགྲོ་ཆགས་ཡོད་རེད་ད་སྤུ་གུ་འདི་ཚོ་སློབ་གྲྭ་འགྲོ་སོ་ཨ་ནི་ང་ར་སང་ཉིན་ནས་ལས་ཀ་འགྲོ་ཡིན། ད་ཁོ་སང་ཉིན་ལས་ཀ་འགོ་ཚུགས་རེད། འོ་དེ་འདྲ་རེད། ང་ཚོ་ཅི་ནོར་མལ་ལའིཕ་དེ་རང་ནོར་མལ་ལའིཕ་རང་འཇགས་འགོ་ཚུགས་ཡོད་ད། ད་ང་ད་ག་རང་སྨོན་ལམ་རྒྱག་ཡིན་པ་ང་རང་སྙིང་ཐུང་ལྟ་མཁན་དེ་གི་ཚང་མ་ལ། ལམ་འགྲོ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་བསམ་དོན་འགྲུབ་པ་ཤོག་བསམ་དོན་ད་ད་རང་ཅག་ནང་མི་ཁྱིམ་མཚེས་སྐྱིད་པོ་ཡོང་བ་ཤོག་ན་ཚ་མ་ཡོང་བ་ཤོག་ད་ད་རང་ཅག་ལས་གཞན་པ་ད་ག་ལ་ཁ་སང་ང་ཚོ་ཁྲིམས་གཅོད་བཏང་ག་འགྲོ་ཡིན་ལ་ཉིན་ཅིག་ང་ར་སྙིང་ཐུང་ལྟ་མཁན་ཚང་མ་ལ་བཏང་ག་འགྲོ་ཡིན་ད། འོ་དེ་ལས་ཁ་གི་ནང་མི་རེད་འདུག་ད་ཡང་ཨིན་དྲི་འདུག་ལན་འགྲིག་མེད་ར་ཁ་གི་ཁ་གི་འདི་ལན་འདུག་ཚང་མ་ཆ་ལ་ད་ང་ཚོ་གི་གལ་སྲིད་ སྒོར་མོ་10ཕུལ་ན་རེད། 50ཕུལ་ན་རེད། ང་རང་ཚང་མ་ཆ་ལ་རེད་ད། ཁྱོད་ཚོ་ལྟ་མ་ཤེས་ན་ཏིས་ལམ་འགྲོ་ཡག་པོ་རྒྱུག་དགོས་ན་ང་ཚོ་ཁྲིམས་གཅོད་བཏང་རེད་ད། རེད་ཡ། ཁ་ཤས་དགའ་དགའ་འདི་ཚོ་མ་ཕྱི་རྒྱལ་འགྲོ་འདོད་ཡོད་ན་རེད། ཐར་ཡོད་ན་རེད། ང་ཚོ་དེ་ཁྲིམས་གཅོད་བཏང་རེད་ད། ཏིས་ལྟ་མ་ཤེས་རྙིང་པ་ང་ཚོ་བརྙན་ཐུང་རྙིང་པ་བཟོ་དུས་ང་ཚོ་བཏང་ཡ་བཏང་གོ་ར། དེ་དུས་ང་ཚོ་ཞེ་དྲག་ལས་ཀྱི་མེད་པ། ད་ད་ལན་ད་སྙིང་རྗེ་ལབ་དགོས་དོ་ཡ། ངས་ག་དུས་ནས་ལས་ཀྱི་དོ། བརྩེ་བ་ཡོད་ལ་ནང་ལོགས་བཞག་བཞག་ན་ཧ་གོ་མ་རེད། བརྩེ་བ་ཡོད་ལ་སྟོན་དགོས་ར། འདི་ང་ཚོས་འདི་སྟོན་ཡིན་པ། སྟོན་ན་ཧ་གོ་ར་ཡ། ནང་ལོགས་ཡོད་ལ་ནི་བཞག་བཞག་ནས་ཡོང་མ་ར། ལྟ་མ་ཤེས། ང་ཚོས་ཁ་པར་ཉོས་གྲུབ་ཟེར་ཁྱོད་ཚོ་ཁྲིམས་གཅོད་བཏང་མེད་པ་ལས་ཅི། ཁྲིམས་གཅོད་བ་ཁྲིམས་གཅོད་ཡ་ནོར་གིར་ད། ད་མང་ཁྲིག་རེད། རིང་པོ་ཆགས་འདུག་ལ། ད་དེ་སྦྱིན་བདག་རྒྱུག་པ་ཁྱེར་ཁྱེར་བྱེད། ཨ་ནི་ཐུགས་རྗེ་གནང་། ང་ཚོ་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ང་ཀོ་ལེ་ག་ནས་མེ་ཏོག་ལ་ཡིན། ང་རང་ར་ལ་ལ་ག་ཆེ་བ་ད། ལ་ལ་ག་ཆེ་བ་ད། ངའི་ཁྱོ་ག་མིང་ལ་བྱམས་པ་ལགས་རེད། ཕོན་གསར་པ་རག་རོ་བ་པ་རེད། སྤུ་གུ་ལ་ཡ་མི་འདུག་པས། ཁྱོ་ག་ཡི་ཕོན་ནང་འཛུལ་ཏེ་ཤི། དང་པོ་ནི་ཁོར་འཛུལ་གཅིག་ཤི། སྤུ་གུ་དང་ཁྱོ་ག་དང་པོར་ཕོན་ནང་འཛུལ་ཏེ་ཤི། ང་ཚོ་གཉའ་ཤང་སར། ད་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ཀོ་ལེ་ག་ནས་ལ་ཡོད། ང་ཚོ་བརྙན་ཐུང་དེ་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ང་ཚོ་བརྙན་ཐུང་དེ་གང་མང་མང་ད་ཤེར་བྱས་ན་བྱེད། མ་བྱེད་ན་མ་བྱེད་ན། རྒྱབ་སྐྱོར་གནང་རོགས་གནང་། ད་ལྟ་མུ་མཐུད་ནས། ཨོ་དེ་ལས་མུ་མཐུད་ནས་ད་དུང་ཡིན་ན་རྒྱབ་སྐྱོར་གནང་རོགས་གནང་། ནང་མི་ནང་བཞིན་ཐུགས་རྗེ་གནང་།